ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཁྱོད། ཞལ་གཅིག་ཕྱག་གཉིས་པ་ལས་ནི་བྱུང་མ། ཕྱག་མཚན་མཐིང་ག་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་མ་དཀར་མོ་ཐོད་པ་བསྣམས་ཏེ། རབ་ཏུ་མཆེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱོད་ནི་འཇིགས་བྱེད་པདྨའི་ཞལ་ནི་རྣམ་པར་བརྗིད་མ། སྦྱིན་པ་བརྩོན་འགྲུས་དགའ་འབྲས་ཞི་བ་བཟོད་པ་བསོད་ནམས་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་སྙིང་པོ་ཚུལ་དུ་མཐའ་ཡས་རྣམ་པར་མཆེ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཕྱོགས་བཅུར་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བཀྲ་ཤིས་བརྗོད་དང་ཕལ་ཆེར་ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོ་བརྒྱན་པའི་རང་གི་རྒྱུད་ཚོགས་གྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱིས་སྤྲས་པདྨ་བཞད་པ་རབ་ཀྱི་མཐུ་དང་རང་གི་བདུད་དང་འཇིག་རྟེན་མ་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀུན་ཏུ་ནི་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་གྱི་མ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་འབར་མ་ནི་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་ལྗང་གུ་ཀུན་ཏུ་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་བཞིན་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་ལ་མཁྱེན་མ། ཕྱག་འཚལ་བདེ་མ་དགེ་མ་སྦྱིན་མ་མྱ་ངན་འདས་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་འདྲ་དུ་བཀོད་པ། ཡི་གེ་10པའི་ངང་ལས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཆེན་མོའི་བཟླས་པའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་དང་ལྡན་པའི་རིགས་ཀྱི་མཚན་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟ་ཅན་ཕྱག་རྣམས་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་རྣམས་ཀྱིས་བསྟེན་མ། ཀུན་ནས་མགོ་ཞྭ་དཀར་པོ་བཅུ་པོ་རྩ་དམ་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་བཅས་པའི་ཆོས་ཉིད་པ་ལ་རོལ་རྩེད་མ། རང་བཞིན་དུ་དང་ར་ཡི་ཤིན་ཏུ་དྲག་པོའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་དང་ལྡན་པ་དེ་ནོར་རོ་ལོངས་སྤྱོད་ཚོགས་རྣམས་འཇོམས་པ་དེ་རང་བཞིན་ཉི་མ་རྩ་དབང་ཞིང་དམ་པ་འདི་ལ་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཁྱོད། ཞལ་གཅིག་ཕྱག་གཉིས་པ་ལས་ནི་བྱུང་མ། ཕྱག་འཚལ་མཐིང་ག་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་མ་དཀར་མོ་ཐོད་པ་བསྣམས་ཏེ། རབ་ཏུ་མཆེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱོད་ནི་འཇིགས་བྱེད་པདྨའི་ཞལ་ནི་རྣམ་པར་བརྗིད་མ། སྦྱིན་པ་བརྩོན་འགྲུས་དགའ་འབྲས་ཞི་བ་བཟོད་པ་བསོད་ནམས་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་སྙིང་པོ་ཚུལ་དུ་མཐའ་ཡས་རྣམ་པར་མཆེ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཕྱོགས་བཅུར་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བཀྲ་ཤིས་བརྗོད་དང་ཕལ་ཆེར་ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོ་བརྒྱན་པའི་རང་གི་རྒྱུད་ཚོགས་གྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱིས་སྤྲས་པདྨ་བཞད་པ་རབ་ཀྱི་མཐུ་དང་ར་ཡི་བདུད་དང་འཇིག་རྟེན་མ་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀུན་ཏུ་ནི་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་གྱི་མ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་འབར་མ་ནི་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་ལྗང་གུ་ཀུན་ཏུ་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་བཞིན་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་ལ་མཁྱེན་མ། ཕྱག་འཚལ་བདེ་མ་དགེ་མ་སྦྱིན་མ་མྱ་ངན་འདས་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་འདྲ་དུ་བཀོད་པ། ཡི་གེ་10པའི་ངང་ལས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཆེན་མོའི་བཟླས་པའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་དང་ལྡན་པའི་རིགས་ཀྱི་མཚན་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟ་ཅན་ཕྱག་རྣམས་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་རྣམས་ཀྱིས་བསྟེན་མ། ཀུན་ནས་མགོ་ཞྭ་དཀར་པོ་བཅུ་པོ་རྩ་དམ་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་བཅས་པའི་ཆོས་ཉིད་པ་ལ་རོལ་རྩེད་མ། རང་བཞིན་དུ་དང་ར་ཡི་ཤིན་ཏུ་དྲག་པོའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་དང་ལྡན་པ་དེ་ནོར་རོ་ལོངས་སྤྱོད་ཚོགས་རྣམས་འཇོམས་པ་དེ་རང་བཞིན་ཉི་མ་རྩ་དབང་ཞིང་དམ་པ་འདི་ལ་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཁྱོད། ཞལ་གཅིག་ཕྱག་གཉིས་པ་ལས་ནི་བྱུང་མ། ཕྱག་འཚལ་མཐིང་ག་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་མ་དཀར་མོ་ཐོད་པ་བསྣམས་ཏེ། རབ་ཏུ་མཆེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱོད་ནི་འཇིགས་བྱེད་པདྨའི་ཞལ་ནི་རྣམ་པར་བརྗིད་མ། སྦྱིན་པ་བརྩོན་འགྲུས་དགའ་འབྲས་ཞི་བ་བཟོད་པ་བསོད་ནམས་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་སྙིང་པོ་ཚུལ་དུ་མཐའ་ཡས་རྣམ་པར་མཆེ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཕྱོགས་བཅུར་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་བཀྲ་ཤིས་བརྗོད་དང་ཕལ་ཆེར་ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནི་ཁྲོ་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་བཅུའི་འཁོར་ལོ་བརྒྱན་པའི་རང་གི་རྒྱུད་ཚོགས་གྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱིས་སྤྲས་པདྨ་བཞད་པ་རབ་ཀྱི་མཐུ་དང་ར་ཡི་བདུད་དང་འཇིག་རྟེན་མ་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀུན་ཏུ་ནི་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་གྱི་མ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་འབར་མ་ནི་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་ལྗང་གུ་ཀུན་ཏུ་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་བཞིན་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་ལ་མཁྱེན་མ། ཕྱག་འཚལ་བདེ་མ་དགེ་མ་སྦྱིན་མ་མྱ་ངན་འདས་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་འདྲ་དུ་བཀོད་པ། ཡི་གེ་10པའི་ངང་ལས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཆེན་མོའི་བཟླས་པའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་དང་ལྡན་པའི་རིགས་ཀྱི་མཚན་ལ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟ་ཅན་ཕྱག་རྣམས་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་རྣམས་ཀྱིས་བསྟེན་མ། ཀུན་ནས་མགོ་ཞྭ་དཀར་པོ་བཅུ་པོ་རྩ་དམ་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་བཅས་པའི་ཆོས་ཉིད་པ་ལ་རོལ་རྩེད་མ། རང་བཞིན་དུ་དང་ར་ཡི་ཤིན་ཏུ་དྲག་པོའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་དང་ལྡན་པ་དེ་ནོར་རོ་ལོངས་སྤྱོད་ཚོགས་རྣམས་འཇོམས་པ་དེ་རང་བཞིན་ཉི་མ་རྩ་དབང་ཞིང་དམ་པ་འདི་ལ་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྐྱོབ་པའི་ཞལ་གཅིག་གི་སྲས། བྱེ་བ་གྲངས་ལས་བྱུང་མ། བྱང་སེམས་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་ཁྱེད་ནི། གཙིགས་པའི་སྤྱན་མ་དཀར་མོ་ཐོག་ལ་ཚུགས་པར་རློམ་སྟེ། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་བྱོན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་གསུམ་དང་སྤྱོད་ཡུལ་སྙིང་པོ། ཕྱག་འཚལ་བདེ་གཤེགས་ཡོད་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་ཁྱེད། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་དཀར་མོ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏེ། ལུས་འཕགས་མེད་པའི་འགུགས་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་དེ་ནས་བསྟེན་མ། ཕྱག་འཚལ་སྤྲེལ་གྱི་རྒྱལ་དང་ཕས་ཀྱི་ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་བཞིའི་ཞལ་ནས་ཁྲོ་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སྲོག་མེད་ཐུགས་ཀར་རྣམ་པར་བརྗིད་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི་རང་གི་རྒྱུད་ཚོགས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱེ་བ་ར་གཅིག་ཏུ་དང་ར་ཡི་བདུད་དང་འཇིག་རྟེན་དབང་ལས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུའི་དབུ་རྒྱན་ཅན་མ། ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་པདྨ་ལས་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དགའ་བའི་ཐུབ་པ་མེ་དང་འབར་བའི་ཁྲོད་ན་ནམ་མཁའ་ཡ་ཅན་ཀུན་ཀུན་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་རྗེས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་གི་མ། ཕྱག་འཚལ་བདེ་མ་དགེ་མ་སྦྱིན་མ་མྱ་ངན་འདས་སྤྱོད་ཡུལ་ཉི་མ་སོགས་ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་དགྲ་དང་དཀའ་བའི་ཡི་གེ་བཅུ་པའི་ངང་ལས་དགོས་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་སྟུ་རི་ཆེན་མོའི་བདག་པོའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་དང་ལྡན་པའི་རིན་ཆེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཡུལ་རྣམ་པའི་རི་དྭགས་རྟགས་ཅན་ཕྱག་རྣམས་ལྟར་རང་བཞིན་ཕལ་ཆེར་ཡི་གེ་དུ་མ་ལ་བར་ལ་སེམས། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩ་དམ་ནང་ངན་པའི་སེམས། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཆོས་ཉིད་པ་ལ་རི་ཚོ་མ་ར་ཉིད་དུ་དང་ར་ཡི་ཤིན་ཏུ་དྲག་པའི་རིམ་ལ་སེམས། ཕྱག་འཚལ་དེ་ཉིད་གསུམ་ལ་དགོས་པའི་ཞི་བའི་དོན་དང་ཡང་དང་ལྡན་པ་དེ་ན་རོ་ནང་ལ་ཡུལ་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་ཞིག་དང་པོ་དེ་ལ་ཕྱག་འཚལ་བ་ལ་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྐྱོབ་པའི་ཞལ་གཅིག་གི་སྲས། བྱེ་བ་གྲངས་ལས་བྱུང་མ། ཕྱག་འཚལ་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་ཁྱེད་ནི། གཙིགས་པའི་སྤྱན་མ་དཀར་མོ་ཐོག་ལ་ཚུགས་པར་རློམ་སྟེ། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་བྱོན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་གསུམ་དང་སྤྱོད་ཡུལ་ཉི་མ། ཕྱག་འཚལ་བདེ་གཤེགས་ཡོད་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་ཁྱེད། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་དཀར་མོ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏེ། ལུས་འཕགས་མེད་པའི་འགུགས་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་དེ་ནས་བསྟེན་མ། ཕྱག་འཚལ་སྤྲེལ་གྱི་རྒྱལ་དང་ཕས་ཀྱི་ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་བཞིའི་ཞལ་ནས་ཁྲོ་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སྲོག་མེད་ཐུགས་ཀར་རྣམ་པར་བརྗིད་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི་རང་གི་རྒྱུད་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱེ་བ་ར་གཅིག་ཏུ་དང་ར་ཡི་བདུད་དང་འཇིག་རྟེན་དབང་ལས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུའི་དབུ་རྒྱན་ཅན་མ། ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་པདྨ་ལས་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དགའ་བའི་ཐུབ་པ་མེ་དང་འབར་བའི་ཁྲོད་ན་ནམ་མཁའ་ཡ་ཅན་ཀུན་ཀུན་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་རྗེས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་གི་མ། ཕྱག་འཚལ་བདེ་མ་དགེ་མ་སྦྱིན་མ་མྱ་ངན་འདས་སྤྱོད་ཡུལ་ཉི་མ་སོགས་ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་དགྲ་དང་དཀའ་བའི་ཡི་གེ་བཅུ་པའི་ངང་ལས་དགོས་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་སྟུ་རི་ཆེན་མོའི་བདག་པོའི་ཧཱུྃ་གིས་རྣམ་པའི་ས་བོན་ཉི་མ། རིག་མ་དང་ལྡན་པའི་རིན་ཆེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཡུལ་རྣམ་པའི་རི་དྭགས་རྟགས་ཅན་ཕྱག་རྣམས་ལྟར་རང་བཞིན་ཕལ་ཆེར་ཡི་གེ་དུ་མ་ལ་བར་ལ་སེམས། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩ་དམ་ནང་ངན་པའི་སེམས། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཆོས་ཉིད་པ་ལ་རི་ཚོ་མ་ར་ཉིད་དུ་དང་ར་ཡི་ཤིན་ཏུ་དྲག་པའི་རིམ་ལ་སེམས། ཕྱག་འཚལ་དེ་ཉིད་གསུམ་ལ་དགོས་པའི་ཞི་བའི་དོན་དང་ཡང་དང་ལྡན་པ་དེ་ན་རོ་ནང་ལ་ཡུལ་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་ཞིག་དང་པོ་དེ་ལ་ཕྱག་འཚལ་བ་ལ་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྐྱོབ་པའི་ཞལ་གཅིག་གི་སྲས། བྱེ་བ་གྲངས་ལས་བྱུང་མ། ཕྱག་འཚལ་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་ཁྱེད་ནི། གཙིགས་པའི་སྤྱན་མ་དཀར་མོ་ཐོག་ལ་ཚུགས་པར་རློམ་སྟེ། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་བྱོན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་གསུམ་དང་སྤྱོད་ཡུལ་ཉི་མ། ཕྱག་འཚལ་བདེ་གཤེགས་ཡོད་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་ཁྱེད། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་དཀར་མོ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏེ། ལུས་འཕགས་མེད་པའི་འགུགས་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་དེ་ནས་བསྟེན་མ། ཕྱག་འཚལ་སྤྲེལ་གྱི་རྒྱལ་དང་ཕས་ཀྱི་ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་བཞིའི་ཞལ་ནས་ཁྲོ་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སྲོག་མེད་ཐུགས་ཀར་རྣམ་པར་བརྗིད་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི་རང་གི་རྒྱུད་ཚོགས་རྣམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱེ་བ་ར་གཅིག་ཏུ་དང་ར་ཡི་བདུད་དང་འཇིག་རྟེན་དབང་ལས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུའི་དབུ་རྒྱན་ཅན་མ། ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་པདྨ་ལས་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དགའ་བའི་ཐུབ་པ་མེ་དང་འབར་བའི་ཁྲོད་ན་ནམ་མཁའ་ཡ་ཅན་ཀུན་ཀུན་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་རྗེས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་གི་མ། ཕྱག་འཚལ་བདེ་མ་དགེ་མ་སྦྱིན་མ་མྱ་ངན་འདས་སྤྱོད་ཡུལ་ཉི་མ་སོགས་ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་དགྲ་དང་དཀའ་བའི་ཡི་གེ་བཅུ་པའི་ངང་ལས་དགོས་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་སྟུ་རི་ཆེན་མོའི་བདག་པོའི་ཧཱུྃ་གིས་རྣམ་པའི་ས་བོན་ཉི་མ། རིག་མ་དང་ལྡན་པའི་རིན་ཆེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཡུལ་རྣམ་པའི་རི་དྭགས་རྟགས་ཅན་ཕྱག་རྣམས་ལྟར་རང་བཞིན་ཕལ་ཆེར་ཡི་གེ་དུ་མ་ལ་བར་ལ་སེམས། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩ་དམ་ནང་ངན་པའི་སེམས། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཆོས་ཉིད་པ་ལ་རི་ཚོ་མ་ར་ཉིད་དུ་དང་ར་ཡི་ཤིན་ཏུ་དྲག་པའི་རིམ་ལ་སེམས། ཕྱག་འཚལ་དེ་ཉིད་གསུམ་ལ་དགོས་པའི་ཞི་བའི་དོན་དང་ཡང་དང་ལྡན་པ་དེ་ན་རོ་ནང་ལ་ཡུལ་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་ཞིག་དང་པོ་དེ་ལ་ཕྱག་འཚལ་བ་ལ་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱོད་པའི་ཞལ་གཅིག་གི་སྲས། བྱེ་བ་གླིང་ནས་བྱུང་མ། བྱང་སེམས་མཐིང་གི་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་མ་དཀར་མོ་ད་རུ་ཙུ་པ་རྣམས་ཀྱི། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་སྤྱན་ནི་རྣམ་པར་འབྱེད་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། བྱང་སེམས་བདེ་གཤེགས་སྙིང་པོ་མཐའ་ཡས་རྣམ་པར་རྒྱལ་བ་སྦྱིན་པ་མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། བྱང་སེམས་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་མ་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་དེ་ནས་སྟོན་མ། ཕྱག་འཚལ་སྤྲེལ་གྱི་ལྗགས་དང་ཕལ་གྱི་ཕ་རོལ་གྲུ་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་ཤེལ་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོ་མའི་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཆོས་ཀྱི་འཁོར་ལོས་བཅིངས་པའི་རང་གི་རྒྱུད་ཚོགས་གྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱེ་བ་ར་གྱི་དུས་དང་ར་ཡི་དུས་དང་འཇིག་རྟེན་དབང་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གི་ཕུང་པོ་དང་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་གྱི་མ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་དཔག་མེད་ལ་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུབ་པ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའ་ཡི་ལྗང་གུ་ཀུན་ནས་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་རྗེས་གནོན་གྱི་ཞབས་ཀྱི་དུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གི་རིང་པོ་དུ་མ་ནང་ལ་གི་མ། ཕྱག་འཚལ་བདེན་པ་གི་མ་ཅི་མ་མྱ་ངན་འདས་ཀྱི་སྤྱོད་ཡུལ་ཉི་མ་སོགས་ཨོཾ་དང་ཡང་ན་ལྡན་པའི་སྡིག་པ་ཅན་མ་འཇོམས་པ་ཉི་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་འདྲ་དང་དཀའ་བའི་ཡི་གེ་བཅུ་པའི་ངང་ལས་དགོས་པའི་རིག་པ་དབང་ལས་སྒྲོལ་མ་ཉི་མ། ཕྱག་འཚལ་སྟུ་རི་ཆེན་མོའི་ཟླ་བའི་ཧཱུྃ་གི་རྣམ་པའི་ས་བོན་ཉི་མ། རིག་མ་ལྟར་ལྡན་པའི་རིགས་ཀྱི་མཚན་གཡོ་བ་ཉི་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་ལ་སེམས་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་རྣམས་ཀྱིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩ་དམ་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཅན་གྱི་བུ་ལ་རི་ཚོ་མ་རི་ཉི་དུ་དང་ར་ཡི་ཤིན་ཏུ་དྲག་པའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་ན་དམ་པ་དེ་ན་རོ་ལངས་ལ་ཡུལ་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་གི་དམ་པ་དེ་ལ་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱོད་པའི་ཞལ་གཅིག་གི་སྲས། བྱེ་བ་གླིང་ནས་བྱུང་མ། བྱང་སེམས་མཐིང་གི་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་མ་དཀར་མོ་ད་རུ་ཙུ་པ་རྣམས་ཀྱི། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་སྤྱན་ནི་རྣམ་པར་འབྱེད་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉི་མ། ཕྱག་འཚལ་བདེ་གཤེགས་སྙིང་པོ་མཐའ་ཡས་རྣམ་པར་རྒྱལ་བ་སྦྱིན་པ་མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་མ་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་དེ་ནས་སྟོན་མ། ཕྱག་འཚལ་སྤྲེལ་གྱི་ལྗགས་དང་ཕལ་གྱི་ཕ་རོལ་གྲུ་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་ཤེལ་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོ་མའི་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཆོས་ཀྱི་འཁོར་ལོས་བཅིངས་པའི་རང་གི་རྒྱུད་ཚོགས་གྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱེ་བ་ར་གྱི་དུས་དང་ར་ཡི་དུས་དང་འཇིག་རྟེན་དབང་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གི་ཕུང་པོ་དང་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་གྱི་མ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་དཔག་མེད་ལ་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུབ་པ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའ་ཡི་ལྗང་གུ་ཀུན་ནས་འཁོར་བའི་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་རྗེས་གནོན་གྱི་ཞབས་ཀྱི་དུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གི་རིང་པོ་དུ་མ་ནང་ལ་གི་མ། ཕྱག་འཚལ་བདེན་པ་གི་མ་ཅི་མ་མྱ་ངན་འདས་ཀྱི་སྤྱོད་ཡུལ་ཉི་མ་སོགས་ཨོཾ་དང་ཡང་ན་ལྡན་པའི་སྡིག་པ་ཅན་མ་འཇོམས་པ་ཉི་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་འདྲ་དང་དཀའ་བའི་ཡི་གེ་བཅུ་པའི་ངང་ལས་དགོས་པའི་རིག་པ་དབང་ལས་སྒྲོལ་མ་ཉི་མ། ཕྱག་འཚལ་སྟུ་རི་ཆེན་མོའི་ཟླ་བའི་ཧཱུྃ་གི་རྣམ་པའི་ས་བོན་ཉི་མ། རིག་མ་ལྟར་ལྡན་པའི་རིགས་ཀྱི་མཚན་གཡོ་བ་ཉི་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་ལ་སེམས་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་རྣམས་ཀྱིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩ་དམ་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཅན་གྱི་བུ་ལ་རི་ཚོ་མ་རི་ཉི་དུ་དང་ར་ཡི་ཤིན་ཏུ་དྲག་པའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་ན་དམ་པ་དེ་ན་རོ་ལངས་ལ་ཡུལ་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་གི་དམ་པ་དེ་ལ་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱོད་པའི་ཞལ་གཅིག་གི་སྲས། བྱེ་བ་གླིང་ནས་བྱུང་མ། བྱང་སེམས་མཐིང་གི་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་མ་དཀར་མོ་ད་རུ་ཙུ་པ་རྣམས་ཀྱི། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་སྤྱན་ནི་རྣམ་པར་འབྱེད་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉི་མ། ཕྱག་འཚལ་བདེ་གཤེགས་སྙིང་པོ་མཐའ་ཡས་རྣམ་པར་རྒྱལ་བ་སྦྱིན་པ་མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་མ་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་དེ་ནས་སྟོན་མ། ཕྱག་འཚལ་སྤྲེལ་གྱི་ལྗགས་དང་ཕལ་གྱི་ཕ་རོལ་གྲུ་བ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་ཤེལ་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོ་མའི་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཆོས་ཀྱི་འཁོར་ལོས་བཅིངས་པའི་རང་གི་རྒྱུད་ཚོགས་གྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱེ་བ་ར་གྱི་དུས་དང་ར་ཡི་དུས་དང་འཇིག་རྟེན་དབང་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གི་ཕུང་པོ་དང་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་གྱི་མ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་དཔག་མེད་ལ་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུབ་པ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའ་ཡི་ལྗང་གུ་ཀུན་ནས་འཁོར་བའི་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་རྗེས་གནོན་གྱི་ཞབས་ཀྱི་དུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གི་རིང་པོ་དུ་མ་ནང་ལ་གི་མ། ཕྱག་འཚལ་བདེན་པ་གི་མ་ཅི་མ་མྱ་ངན་འདས་ཀྱི་སྤྱོད་ཡུལ་ཉི་མ་སོགས་ཨོཾ་དང་ཡང་ན་ལྡན་པའི་སྡིག་པ་ཅན་མ་འཇོམས་པ་ཉི་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་འདྲ་དང་དཀའ་བའི་ཡི་གེ་བཅུ་པའི་ངང་ལས་དགོས་པའི་རིག་པ་དབང་ལས་སྒྲོལ་མ་ཉི་མ། ཕྱག་འཚལ་སྟུ་རི་ཆེན་མོའི་ཟླ་བའི་ཧཱུྃ་གི་རྣམ་པའི་ས་བོན་ཉི་མ། རིག་མ་ལྟར་ལྡན་པའི་རིགས་ཀྱི་མཚན་གཡོ་བ་ཉི་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་ལ་སེམས་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་རྣམས་ཀྱིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩ་དམ་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཅན་གྱི་བུ་ལ་རི་ཚོ་མ་རི་ཉི་དུ་དང་ར་ཡི་ཤིན་ཏུ་དྲག་པའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་ན་དམ་པ་དེ་ན་རོ་ལངས་ལ་ཡུལ་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་གི་དམ་པ་དེ་ལ་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱོད་ཞལ་གཅིག་གི་སྲས། བྱེ་བ་གྲངས་ལས་བྱུང་མ། བྱང་སེམས་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་མ་དཀར་མོ་ཐོ་རངས་འཛུམ་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་བྱོན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་གསུམ་དང་སྤྱོད་ཡུལ་ཉིད་མ། བྱང་སེམས་བདེ་གཤེགས་སྙིང་པོ་མཐའ་ཡས་རྣམ་པར་རྒྱལ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། བྱང་སེམས་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་སྐྱབས་སུ་གནས་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་བསྟེན་ནས་བསྟེན་མ། ཕྱག་འཚལ་སྤྲེལ་གྱི་རྒྱལ་དང་ཕས་ཀྱི་ཕ་རོལ་འཇུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཆོས་ཀྱི་འཁོར་ལོས་བཅིངས་པའི་རང་གི་རྒྱུད་ཚོགས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་ཕྲེང་བ་པདྨ་བྱེ་བ་ར་ཅན་དུ་ད་ར་ཡི་བདུད་དང་འཇིག་རྟེན་མ་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་པ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན་ཅན་མ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་པདྨ་ལས་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའ་ཡ་ཅན་ཀུན་ནས་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ལྗང་གུ་དེ་བཞིན་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་ནས་མགོན་པོ། ཕྱག་འཚལ་བདེ་མ་མགོན་པོ་འཇིགས་པ་མྱ་ངན་འདས་སྤྱོད་ཡུལ་ཉིད་མ། གསང་བ་ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དཀར་པོའི་དགྲ་ཡི་ལུས་འདྲ་དང་བཀོད་པ། ཡི་གེ་བཅུ་པའི་ངང་ལས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཆེན་མོས་བཏབ་པའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་ལྟར་ལྡན་པའི་རིན་ཆེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི་རི་དྭགས་རྟགས་ཅན་ཕྱག་རྣམས་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་སེམས་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩོད་དམ་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཅན་གྱི་བུ་ལ་རི་ཚོ་མ་ར་ཡི་དུ་ད་ར་ཡི། ཤིན་ཏུ་དྲག་པོའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་དང་ལྡན་པ་དེ་ནོར་རོ་ལ་ལ་ཡི་ཚོགས་རྣམས་འཇོམས་པ་དེ་རང་བཞིན་ཉི་མ་རྩ་དབང་ཞིང་དམ་པ་དེ་དང་ཕྱག་འཚལ་བ་དང་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱོད་ཞལ་གཅིག་གི་སྲས། བྱེ་བ་གྲངས་ལས་བྱུང་མ། བྱང་སེམས་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་མ་དཀར་མོ་ཐོ་རངས་འཛུམ་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་བྱོན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་གསུམ་དང་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་སྙིང་པོ་མཐའ་ཡས་རྣམ་པར་རྒྱལ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་སྐྱབས་སུ་གནས་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་བསྟེན་ནས་བསྟེན་མ། ཕྱག་འཚལ་སྤྲེལ་གྱི་རྒྱལ་དང་ཕས་ཀྱི་ཕ་རོལ་འཇུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཆོས་ཀྱི་འཁོར་ལོས་བཅིངས་པའི་རང་གི་རྒྱུད་ཚོགས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་ཕྲེང་བ་པདྨ་བྱེ་བ་ར་ཅན་དུ་ད་ར་ཡི་བདུད་དང་འཇིག་རྟེན་མ་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་པ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན་ཅན་མ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་པདྨ་ལས་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའ་ཡ་ཅན་ཀུན་ནས་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ལྗང་གུ་དེ་བཞིན་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་ནས་མགོན་པོ། ཕྱག་འཚལ་བདེ་མ་མགོན་པོ་འཇིགས་པ་མྱ་ངན་འདས་སྤྱོད་ཡུལ་ཉིད་མ། གསང་བ་ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དཀར་པོའི་དགྲ་ཡི་ལུས་འདྲ་དང་བཀོད་པ། ཡི་གེ་བཅུ་པའི་ངང་ལས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཆེན་མོས་བཏབ་པའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་ལྟར་ལྡན་པའི་རིན་ཆེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི་རི་དྭགས་རྟགས་ཅན་ཕྱག་རྣམས་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་སེམས་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩོད་དམ་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཅན་གྱི་བུ་ལ་རི་ཚོ་མ་ར་ཡི་དུ་ད་ར་ཡི། ཤིན་ཏུ་དྲག་པོའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་དང་ལྡན་པ་དེ་ནོར་རོ་ལ་ལ་ཡི་ཚོགས་རྣམས་འཇོམས་པ་དེ་རང་བཞིན་ཉི་མ་རྩ་དབང་ཞིང་དམ་པ་དེ་དང་ཕྱག་འཚལ་བ་དང་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྤྱོད་ཞལ་གཅིག་གི་སྲས། བྱེ་བ་གྲངས་ལས་བྱུང་མ། བྱང་སེམས་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་ཅན། གཙིགས་པའི་སྤྱན་མ་དཀར་མོ་ཐོ་རངས་འཛུམ་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་བྱོན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་གསུམ་དང་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་སྙིང་པོ་མཐའ་ཡས་རྣམ་པར་རྒྱལ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་སྐྱབས་སུ་གནས་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་བསྟེན་ནས་བསྟེན་མ། ཕྱག་འཚལ་སྤྲེལ་གྱི་རྒྱལ་དང་ཕས་ཀྱི་ཕ་རོལ་འཇུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཆོས་ཀྱི་འཁོར་ལོས་བཅིངས་པའི་རང་གི་རྒྱུད་ཚོགས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་ཕྲེང་བ་པདྨ་བྱེ་བ་ར་ཅན་དུ་ད་ར་ཡི་བདུད་དང་འཇིག་རྟེན་མ་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་པ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན་ཅན་མ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་པདྨ་ལས་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའ་ཡ་ཅན་ཀུན་ནས་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ལྗང་གུ་དེ་བཞིན་གནོད་སྦྱིན་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་ནས་མགོན་པོ། ཕྱག་འཚལ་བདེ་མ་མགོན་པོ་འཇིགས་པ་མྱ་ངན་འདས་སྤྱོད་ཡུལ་ཉིད་མ། གསང་བ་ཨོཾ་དང་ཡང་དང་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བ་དཀར་པོའི་དགྲ་ཡི་ལུས་འདྲ་དང་བཀོད་པ། ཡི་གེ་བཅུ་པའི་ངང་ལས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཆེན་མོས་བཏབ་པའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་ལྟར་ལྡན་པའི་རིན་ཆེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གཙོ་བོའི་རྣམ་པའི་རི་དྭགས་རྟགས་ཅན་ཕྱག་རྣམས་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་སེམས་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩོད་དམ་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཅན་གྱི་བུ་ལ་རི་ཚོ་མ་ར་ཡི་དུ་ད་ར་ཡི། ཤིན་ཏུ་དྲག་པོའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་དང་ལྡན་པ་དེ་ནོར་རོ་ལ་ལ་ཡི་ཚོགས་རྣམས་འཇོམས་པ་དེ་རང་བཞིན་ཉི་མ་རྩ་དབང་ཞིང་དམ་པ་དེ་དང་ཕྱག་འཚལ་བ་དང་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྐྱོབ་པའི་ཞལ་གཅིག་གི་སྲས། སྤྱི་བོ་ལས་ནི་བྱུང་མ། བྱང་སེམས་མཐིང་གི་ཟླ་བ་ཀུན་ཏུ་གང་བ་ཁྱེད་ནི། གཙིགས་པའི་སྤྱན་མ་དཀར་མོ་ཐོག་ཚུགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་སྤྱན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། བྱང་སེམས་བདེ་གཤེགས་ཡོད་པའི་ཚུལ་དུ་མཐའ་ཡས་རྣམ་པར་ཕྱེ་བ་ཅན་མ། མ་ལུས་པར་མཁྱེན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། བྱང་སེམས་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་བསྟེན་པ། ཕྱག་འཚལ་སྐྲ་ཡི་ཕྱག་དང་ཕལ་ཆེར་ཕ་རོལ་འཇུག་པར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་ཤེལ་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཕྱོགས་བཅུར་འཁོར་བར་བྱེད་མའི་རང་གི་རྒྱུད་ཚོགས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱིས་སྤྲས་པ། པདྨ་བྱེ་བ་ར་ཅན་དུ་ལ་ར་ཡི་བདུད་དང་འཇིག་རྟེན་མ་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་གྱི་མ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་འབར་མ་ནི་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་ལྗང་གུ་ནི་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ལྗང་གུ་དེ་རྗེས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་གི་མ། ཕྱག་འཚལ་བདེ་མ་དགེ་མ་སྦྱིན་པ་མྱ་ངན་འདས་སྤྱོད་ཡུལ་ཉིད་མ། སོགས་ཨོཾ་དང་ཡང་ན་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་འདྲ་དུ་བཀོད་པ། ཡི་གེ་བཅུ་པའི་ངང་ལས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཆེན་མོའི་བདག་པོའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་དང་ལྡན་པའི་རིགས་ཅན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟ་ཅན་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དཀར་པོ་བརྗིད་པ་རྩོད་དམ་ནང་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྗིད་པ་ཅན་ཉིད་པ་ལ་རི་ཙམ་མ་ར་ཉིད་དུ་ད་ར་ཡི། ཤིན་ཏུ་དྲག་པོའི་རིམ་གྲོ་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་ན་དུ་མ་དེ་ནོར་རོ་ལོངས་སྤྱོད་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་ཞིང་དམ་པ་འདི་ལ་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྐྱོབ་པའི་ཞལ་གཅིག་གི་སྲས། སྤྱི་བོ་ལས་ནི་བྱུང་མ། བྱང་སེམས་མཐིང་གི་ཟླ་བ་ཀུན་ཏུ་གང་བ་ཁྱེད་ནི། གཙིགས་པའི་སྤྱན་མ་དཀར་མོ་ཐོག་ཚུགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་སྤྱན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་ཡོད་པའི་ཚུལ་དུ་མཐའ་ཡས་རྣམ་པར་ཕྱེ་བ་ཅན་མ། མ་ལུས་པར་མཁྱེན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་བསྟེན་པ། ཕྱག་འཚལ་སྐྲ་ཡི་ཕྱག་དང་ཕལ་ཆེར་ཕ་རོལ་འཇུག་པར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་ཤེལ་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཕྱོགས་བཅུར་འཁོར་བར་བྱེད་མའི་རང་གི་རྒྱུད་ཚོགས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱིས་སྤྲས་པ། པདྨ་བྱེ་བ་ར་ཅན་དུ་ད་ར་ཡི་བདུད་དང་འཇིག་རྟེན་མ་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་གྱི་མ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་འབར་མ་ནི་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་ལྗང་གུ་ནི་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ལྗང་གུ་དེ་རྗེས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་གི་མ། ཕྱག་འཚལ་བདེ་མ་དགེ་མ་སྦྱིན་པ་མྱ་ངན་འདས་སྤྱོད་ཡུལ་ཉིད་མ། སོགས་ཨོཾ་དང་ཡང་ན་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་འདྲ་དུ་བཀོད་པ། ཡི་གེ་བཅུ་པའི་ངང་ལས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཆེན་མོའི་བདག་པོའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་དང་ལྡན་པའི་རིགས་ཅན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟ་ཅན་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དཀར་པོ་བརྗིད་པ་རྩོད་དམ་ནང་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྗིད་པ་ཅན་ཉིད་པ་ལ་རི་ཙམ་མ་ར་ཉིད་དུ་ད་ར་ཡི། ཤིན་ཏུ་དྲག་པོའི་རིམ་གྲོ་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་ན་དུ་མ་དེ་ནོར་རོ་ལོངས་སྤྱོད་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་ཞིང་དམ་པ་འདི་ལ་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྐྱོབ་པའི་ཞལ་གཅིག་གི་སྲས། སྤྱི་བོ་ལས་ནི་བྱུང་མ། བྱང་སེམས་མཐིང་གི་ཟླ་བ་ཀུན་ཏུ་གང་བ་ཁྱེད་ནི། གཙིགས་པའི་སྤྱན་མ་དཀར་མོ་ཐོག་ཚུགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་སྤྱན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་ཡོད་པའི་ཚུལ་དུ་མཐའ་ཡས་རྣམ་པར་ཕྱེ་བ་ཅན་མ། མ་ལུས་པར་མཁྱེན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏན། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་བསྟེན་པ། ཕྱག་འཚལ་སྐྲ་ཡི་ཕྱག་དང་ཕལ་ཆེར་ཕ་རོལ་འཇུག་པར་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས་བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆུ་ཤེལ་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སོར་མོས་ཐུགས་ཀར་རྣམ་པར་བཅིངས་མ། མ་ལུས་ཕྱོགས་བཅུར་འཁོར་བར་བྱེད་མའི་རང་གི་རྒྱུད་ཚོགས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱིས་སྤྲས་པ། པདྨ་བྱེ་བ་ར་ཅན་དུ་ད་ར་ཡི་བདུད་དང་འཇིག་རྟེན་མ་ལུས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན་གྱི་མ་ཐམས་ཅད་འབར་མ། རལ་པའི་ཁྲོད་ནས་འབར་མ་ནི་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་ལྗང་གུ་ནི་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ལྗང་གུ་དེ་རྗེས་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་གི་མ། ཕྱག་འཚལ་བདེ་མ་དགེ་མ་སྦྱིན་པ་མྱ་ངན་འདས་སྤྱོད་ཡུལ་ཉིད་མ། སོགས་ཨོཾ་དང་ཡང་ན་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་འདྲ་དུ་བཀོད་པ། ཡི་གེ་བཅུ་པའི་ངང་ལས་བཀོད་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཆེན་མོའི་བདག་པོའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། རིག་མ་དང་ལྡན་པའི་རིགས་ཅན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟ་ཅན་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་གོ་ཆ་དཀར་པོ་བརྗིད་པ་རྩོད་དམ་ནང་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་བརྗིད་པ་ཅན་ཉིད་པ་ལ་རི་ཙམ་མ་ར་ཉིད་དུ་ད་ར་ཡི། ཤིན་ཏུ་དྲག་པོའི་རིམ་གྲོ་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི་ཞི་བའི་དོན་དང་ཡང་ན་དུ་མ་དེ་ནོར་རོ་ལོངས་སྤྱོད་ཚོགས་རྣམས་འཇོམས་པ་དེ་རང་བྱུང་ཉི་མ་རྩ་དབང་ཞིང་དམ་པ་འདི་ལ་ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྐྱོབ་པའི། ཞལ་གཅིག་11་པ་ལྷ་ནི་འབྱུང་མ། བྱང་སེམས་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་ཕྱག་ན་གཙིགས་པའི་སྤྱན་མ། དཀར་མོ་ཐོད་པ་འཛིན་པ་རྣམས་ཀྱི། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་བྱོན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་སྙིང་པོ་མཐའ་ཡས་རྣམ་པར་ཕྱེ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏེ། ལུས་པ་མེད་པར་འགུགས་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་བསྟེན་ནས་བསྟེན་མ། ཕྱག་འཚལ་སྤྲེལ་གྱི་རྒྱལ་དང་ཕས་ཀྱི་ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནས་ཁྲོ་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སྲོག་མེད་ཐུགས་ཀར་རྣམ་པར་བརྗིད་མ། མ་ལུས་ཆོས་ཀྱི་འཁོར་ལོ་བརྗིད་མའི་རང་གི་རྒྱུད་ཚོགས་འགྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱེད་པ་ལ་ཞུགས་ཏེ་ད་ར་ཡི་བདུད་དང་འཇིག་རྟེན་དབང་ལས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན་ཅན་མ། ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་པདྨ་ལས་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་སྤྱན་ཀུན་ནས་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་བཞིན་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་ལ་མཁས་མ། ཕྱག་འཚལ་བདེ་མ་མཁས་མ་སྦྱིན་པ་མྱ་ངན་འདས་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་ན་བདེན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་དགྲ་དང་བསྐལ་པ་ཡི་གེ་བཅུ་པའི་ངང་ལས་བསྐལ་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་སྟུ་རི་ཆེན་མོའི་བདག་པོའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། དྲི་མེད་ཟླ་བའི་རྣམ་པའི་རིན་ཆེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩ་དང་མི་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཆོས་ཉིད་པ་ལ་རི་ཚོ་མ་ར་ཉིད་དུ་ད་ར་ཡི་ཤིན་ཏུ་དྲག་པའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བསྐུལ་བའི་ཞི་བའི་དོན་དང་ཡང་ན་དོན་མ་དོན་དང་རོ་ལངས་ལ་ཡུལ་ཚོགས་རྣམས་འཇོམས་པ་དེ་རང་བཞིན་ཉི་མ་རྩ་དབང་ཞེས་དང་པོ་འདི་ལ་ཕྱག་འཚལ་བ་ནི21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྐྱོབ་པའི། ཞལ་གཅིག་11་པ་ལྷ་ནི་འབྱུང་མ། བྱང་སེམས་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་ཕྱག་ན་གཙིགས་པའི་སྤྱན་མ། དཀར་མོ་ཐོད་པ་འཛིན་པ་རྣམས་ཀྱི། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་བྱོན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་སྙིང་པོ་མཐའ་ཡས་རྣམ་པར་ཕྱེ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏེ། ལུས་པ་མེད་པར་འགུགས་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་བསྟེན་ནས་བསྟེན་མ། ཕྱག་འཚལ་སྤྲེལ་གྱི་རྒྱལ་དང་ཕས་ཀྱི་ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནས་ཁྲོ་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སྲོག་མེད་ཐུགས་ཀར་རྣམ་པར་བརྗིད་མ། མ་ལུས་ཆོས་ཀྱི་འཁོར་ལོ་བརྗིད་མའི་རང་གི་རྒྱུད་ཚོགས་འགྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱེད་པ་ལ་ཞུགས་ཏེ་ད་ར་ཡི་བདུད་དང་འཇིག་རྟེན་དབང་ལས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན་ཅན་མ། ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་པདྨ་ལས་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་སྤྱན་ཀུན་ནས་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་བཞིན་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་ལ་མཁས་མ། ཕྱག་འཚལ་བདེ་མ་མཁས་མ་སྦྱིན་པ་མྱ་ངན་འདས་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་ན་བདེན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་དགྲ་དང་བསྐལ་པ་ཡི་གེ་བཅུ་པའི་ངང་ལས་བསྐལ་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་སྟུ་རི་ཆེན་མོའི་བདག་པོའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། དྲི་མེད་ཟླ་བའི་རྣམ་པའི་རིན་ཆེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩ་དང་མི་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཆོས་ཉིད་པ་ལ་རི་ཚོ་མ་ར་ཉིད་དུ་ད་ར་ཡི་ཤིན་ཏུ་དྲག་པའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བསྐུལ་བའི་ཞི་བའི་དོན་དང་ཡང་ན་དོན་མ་དོན་དང་རོ་ལངས་ལ་ཡུལ་ཚོགས་རྣམས་འཇོམས་པ་དེ་རང་བཞིན་ཉི་མ་རྩ་དབང་ཞེས་དང་པོ་འདི་ལ་ཕྱག་འཚལ་བ་ནི21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། སྐྱབས་སུ་སྒྲོལ་མ་མྱུར་མ་དཔའ་མོ་ཁྱེད་ནི། སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་སྐྱོབ་པའི། ཞལ་གཅིག་11་པ་ལྷ་ནི་འབྱུང་མ། བྱང་སེམས་མཐོན་ཀའི་ཟླ་བ་ཀུན་ཏུ་གང་བ་ཕྱག་ན་གཙིགས་པའི་སྤྱན་མ། དཀར་མོ་ཐོད་པ་འཛིན་པ་རྣམས་ཀྱི། རབ་ཏུ་ཕྱེ་བའི་རིམ་པ་མ། ཕྱག་འཚལ་སེང་གེ་ཁྱེད་ནི་འཇིགས་བྱེད་པདྨའི་ཞལ་ལས་རྣམ་པར་བྱོན་མ། སྦྱིན་པ་བརྩོན་འགྲུས་དགའ་བྲལ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་བདེ་གཤེགས་སྙིང་པོ་མཐའ་ཡས་རྣམ་པར་ཕྱེ་བ་ཅན་མ། མ་ལུས་པར་སྟོན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་མཐུ་དང་རང་དབང་ཡི་གེ་འདོད་དང་ཆོས་དང་ནག་པོའི་གང་མ། འཇིག་རྟེན་བདུན་པོ་ཆ་ཆུང་ནན་ཏེ། ལུས་པ་མེད་པར་འགུགས་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་རྣམས་དང་དབང་ཕྱུག་ཆེན་མོ། འབྱུང་པོ་རི་རྣམས་དང་རྣམ་དག་གནོད་སྦྱིན་ཚོགས་ཀྱིས་བསྟེན་ནས་བསྟེན་མ། ཕྱག་འཚལ་སྤྲེལ་གྱི་རྒྱལ་དང་ཕས་ཀྱི་ཕ་རོལ་འཁྲུག་པ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་སྟུ་རི་འཇིགས་པ་ཆེན་པོས། བདུད་ཀྱི་དཔུང་རྣམ་པར་འཇོམས་མ། ཆོས་ཀྱི་ཞལ་ནས་ཁྲོ་ཉིད་སྟོན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི་སྲོག་མེད་ཐུགས་ཀར་རྣམ་པར་བརྗིད་མ། མ་ལུས་ཆོས་ཀྱི་འཁོར་ལོ་བརྗིད་མའི་རང་གི་རྒྱུད་ཚོགས་འགྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི་དབུ་རྒྱན་གྱི་རང་པདྨ་བྱེད་པ་ལ་ཞུགས་ཏེ་ད་ར་ཡི་བདུད་དང་འཇིག་རྟེན་དབང་ལས་འཛིན་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས་ཐམས་ཅད་ཀྱི་སྒོ་ནས་མི་ཉམས་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་དབུ་རྒྱན་ཅན་མ། ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་པདྨ་ལས་རྟག་པར་ཤིན་ཏུ་འོད་རབ་མཛེས་མ། ཕྱག་འཚལ་དཀར་པོའི་ཐུར་མ་མེ་ཏོག་འབར་བའི་ཁྲོད་ན་ནམ་མཁའི་སྤྱན་ཀུན་ནས་དགྲ་ཡི་དཔུང་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྗང་གུ་དེ་བཞིན་གནོན་ཅིང་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས་རིམ་པ་དུ་མ་སྣང་ལ་མཁས་མ། ཕྱག་འཚལ་བདེ་མ་མཁས་མ་སྦྱིན་པ་མྱ་ངན་འདས་སྤྱོད་ཡུལ་ཉིད་མ། གསོལ་བ་ཨོཾ་དང་ཡང་ན་བདེན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་འཁོར་བར་དཀའ་བའི་དགྲ་ཡི་ལུས་དགྲ་དང་བསྐལ་པ་ཡི་གེ་བཅུ་པའི་ངང་ལས་བསྐལ་པའི་རིག་པ་དབང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་སྟུ་རི་ཆེན་མོའི་བདག་པོའི་ཧཱུྃ་གིས་རྣམ་པའི་ས་བོན་ཉིད་མ། དྲི་མེད་ཟླ་བའི་རྣམ་པའི་རིན་ཆེན་ཚོགས་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་མ་ལྟར་རང་བཞིན་ཕལ་ཆེར་གྱི་དོན་མ་ལུས་པར་མཛད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་འམ་ཅི་ཡིས་བསྟེན་མ། ཀུན་ནས་མགོ་ཆ་དཀར་པོ་གཅིག་པུ་རྩ་དང་མི་ནང་ངན་པའི་སེམས་མ། ཕྱག་འཚལ་ཉི་མ་ཟླ་བ་གཅིག་པུ་ཆོས་ཉིད་པ་ལ་རི་ཚོ་མ་ར་ཉིད་དུ་ད་ར་ཡི་ཤིན་ཏུ་དྲག་པའི་རིམ་གྲོ་སེམས་མ། ཕྱག་འཚལ་དེ་ཉིད་གསུམ་ལ་བསྐུལ་བའི་ཞི་བའི་དོན་དང་ཡང་ན་དོན་མ་དོན་དང་རོ་ལངས་ལ་ཡུལ་ཚོགས་རྣམས་འཇོམས་པ་དེ་རང་བཞིན་ཉི་མ་རྩ་དབང་ཞེས་དང་པོ་འདི་ལ་ཕྱག་འཚལ་བ་ནི21།